སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པ་དེ་རིང་ནས་དབུ་འཛུགས་གནང་སོང་བ་དང་། ཐེངས་འདིའི་ཚོགས་འདུའི་ཐོག་གཙོ་བོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ལོ་འཁོར་གྱི་ལས་བསྡོམས་ཐོག་བཀའ་བསྡུར་གནང་རྒྱུ་ཡིན་པ་དང་། དེ་རིང་ལས་ཉིན་དང་པོའི་ཐོག་བོད་མི་མང་སྤྱི་འཐུས་ཟུར་པ་བསྟན་འཛིན་མགོན་པོ་ལགས་དམ་པ་ཁོང་ལ་མྱ་ངན་གུས་འདུད་ཞུ་བའི་གྲོས་ཆོད་ཅིག་སྤྱི་མོས་གཏན་འབེབས་གནང་སོང་བ་དང་། དེ་བཞིན་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་གཞི་གྲོས་འཆར་ཅིག་གི་ཐོག་ལ་སྤྱི་འཐུས་རྣམ་པས་བགྲོ་གླེང་གནང་བཞིན་འདུག། དེ་རིང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པ་གི་ལས་ཉིན་དང་པོ་ཡིན། དེ་རིང་གི་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གི་ལས་རིམ་དང་པོ་ཚོགས་འདུ་དབུ་འཛུགས་ཀྱི་གསལ་བསྒྲགས། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པ་དབུ་འཛུགས་ཀྱི་གསལ་བསྒྲགས་ཞུས་པ་ཡིན། འགྲོ་བ་ཀུན་གྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། གངས་ལྗོངས་ཆོས་སྲིད་ལུགས་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་པས་དད་ཕྱག་སྔོན་དུ་གཏོང་བའི་ཐོག་ནས། དེ་རིང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པའི་ཐོག་ལ། དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་གི་དཔལ་ལྡན་ཕྱག་སྦྲེལ་བཀའ་བློན་རྣམ་པ་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་གཞོན་པ་མཆོག་གིས་དབུས་པའི་བཀུར་འོས་སྤྱི་འཐུས་རྣམ་པ་ཡོངས་ལ་ཚོགས་གཙོའི་ངོས་ནས་ཐོག་མར་འཚམས་འདྲི་ཞུ་ཡ་དང་ཆབས་ཅིག། དེ་རིང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པའི་སྐབས་སུ། སྤྱི་འཐུས་གཅིག་ཙམ་གྱིས་སྒེར་གྱི་ལས་དོན་གྱི་རྐྱེན་པས་ཛ་དྲག་གི་གནས་སྟངས་ཆགས་ནས། དེ་རིང་གི་གྲོས་ཚོགས་ལས་རིམ་ཆ་ཚང་བཅར་ཐུབ་ཀྱི་མི་འདུག། དེ་མ་ཡིན་པའི་སྤྱི་འཐུས་གསུམ་ཙམ་གྱི་ནང་ནས་སྤྱི་འཐུས་གཉིས་ཙམ་གྱིས་དེ་རིང་ལས་ཉིན་དང་པོ་བཅར་ཐུབ་ཀྱི་མི་འདུག། ནི་སྤྱི་འཐུས་གཅིག་ཙམ་གྱིས་ལས་ཉིན་བཞི་ཙམ་གྱི་རིང་མ་གཏོགས། ཨ་ནི་དེ་མ་ཡིན་པའི་སྤྱི་འཐུས་བཀུར་འོས་སྤྱི་འཐུས་ཚང་མ་དེ་རིང་འདིར་ཕེབས་ཐུབ་ཡོད་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་གྲོལ་བའི་རྗེས་སུ། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་བོད་མིའི་འདུ་སྡོད་ཀྱི་ས་གནས་ཁག་ལ་འཚམས་གཟིགས་བཅར་ཡ། དེ་འདྲ་གི་ཐོག་ནས་ཚོགས་གཙོ་གཉིས་ཀྱི་ལམ་སྟོན་ནང་ལོགས་ལ་འཚམས་གཟིགས་བཅར་བའི་སྐབས་སུ་གཙོ་བོ་མི་མང་ལ་གོ་རྟོགས་སྤེལ་དགོས་ཡ་དེ་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་མཛད་འཕྲིན་ཁག་བྱས། ཨ་ནི་བོད་ནང་གི་ཛ་དྲག་གནས་སྟངས། བོད་དང་འབྲེལ་བའི་རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་བབ། དེ་ག་ནང་བཞིན་གྱི་གྲོས་ཚོགས་ཚོགས་དུས་དང་པོའི་གི་ལས་རིམ་ཁག་དེ་ཚོ་ངོ་སྤྲོད་གནང་ཡ་དང་། ཨ་ནི་ཞོར་དུ་ཨ་ནི་བོད་མིའི་འདུ་སྡོད་ཀྱི་ས་གནས་ཁག་ནང་ལོགས་ལ་ཨ་ནི་གནས་སྟངས་གཟིགས་ཞིབ་གནང་ཡ། དེ་ག་ནང་བཞིན་གྱི་ཤེས་ཡོན་གྱི་ཐོག་ལ་ཡིན་ན་འདྲ། འཕྲོད་བསྟེན་གྱི་ཐོག་ལ་ཡིན་ན་འདྲ། དེ་མ་ཡིན་པའི་བདེ་སྡུག་གནས་སྟངས་གང་ལ་ཡིན་ན་ཡང་གཟིགས་རྟོག་གནང་དགོས་ཡ་གི་ལམ་སྟོན་ཞུས་པ་གཞིར་བཟུང་གིས། ད་འདས་པའི་ཟླ་བ་ཁ་ཤས་ནང་ལོགས་ལ་ང་ཚོ་སྤྱི་འཐུས་ཀྱི་འཚམས་གཟིགས་ཡོངས་སུ་རྫོགས་པ་གྲུབ་ཡོད། དེ་ཡིན་དུས་འཚམས་གཟིགས་ཀྱི་བཀུར་འོས་སྤྱི་འཐུས་རྣམ་པའི་ལས་བསྡོམས་ནང་འཁོད་པ་གཞིར་བཟུང་གིས། སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་ཚོགས་དྲུང་ལས་ཁུངས་ཀྱི་ཐོག་ནས་དབྱེ་གསལ་བྱས་ནས། འཛིན་སྐྱོང་བཀའ་ཤག་དང་འབྲེལ་བ་དེ་ཚོ་འབྲེལ་ཡོད་ལྷན་ཁང་ཁག་ལ་ཕར་ཕུལ་ཡ་དང་། ནི་འབྲེལ་ཡོད་ལྷན་ཁང་ཁག་གི་ངོས་ནས་ཡིན་ན་ཡང་ད་ཞིབ་འཇུག་གནང་ཡ་དང་ལས་འཆར་ཁག་བང་སྒྲིག་ཡ་ཚགས་ཚུད་པོ་ཡོང་ཡ་གི་ཚོགས་གཙོ་གཉིས་ཀྱི་ངོས་ནས་ཡིད་ཆེས་ཞུ་གི་ཡོད། དེ་ག་ནང་བཞིན་གྱི་སྤྱི་འཐུས་ལྷན་ཚོགས་དང་འབྲེལ་བའི་རིགས་གཅིག་ཡོང་ཡ་དེ་སྤྱི་འཐུས་རྒྱུན་ལས་ནང་ལོགས་ལ་གོ་བསྡུར་གཞུང་བཞེས་བྱས་ནས་ཁོང་སོ་སོ་ལན་ཕུལ་ཡ་གི་དེ་འདྲ་གནང་ཡོད། དེ་ཡིན་དུས་འཚམས་གཟིགས་ཀྱི་ལས་རིམ་ནང་ལོགས་ལ་ད་སྤྱི་འཐུས་རེ་གཉིས་ཙམ་སྒེར་གྱི་གནད་དོན་གྱི་ཐོག་ནས་བཅར་ཐུབ་མེད་མ་གཏོགས། དེ་མ་ཡིན་པའི་སྤྱི་འཐུས་མང་ཆེ་བ་བཅར་ཡོད། བཅར་བ་ནང་བཞིན་གྱི་ལས་བསྡོམས་ནང་ལོགས་ལ་ས་གནས་ཁག་ལ་བཅར་བའི་སྐབས་སུ་ཨ་ནི་དཀའ་ཚེགས་མང་པོ་བསྟེན་ནས་ཨ་ནི་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་གི་ཐོག་ནས་ཕྱག་ལས་འབུར་དུ་ཐོན་པ་ཡག་པོ་གནང་བཞག། དེ་ཡིན་དུས་དེ་རིང་གི་གོ་སྐབས་འདི་བརྒྱུད་ནས་ཚོགས་གཙོ་གཉིས་ཀྱི་ངོས་ནས་བཀུར་འོས་སྤྱི་འཐུས་རྣམ་པ་ལ་ཐུགས་རྗེ་ཆེ་ཞུ་ཡ་དང་བསྔགས་བརྗོད་ཞུ་ཡ་ཡིན། ཨ་ནི་ད་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་རེད། ང་ཚོ་ཚང་མས་ཤེས་བཞིན་པ་རེད། རྒྱ་ནག་གི་མཁྲེགས་འཛིན་གྱི་སྲིད་བྱུས་ཀྱི་འོག་ནས་བོད་ ད་འདས་པའི་ལོ་57ལྷག་ཙམ་གྱི་རིང་ལ་བཙན་བཟུང་དང་བཙན་གནོན་དམ་དྲག་དབང་གིས་གནས་བསྡད་པ་དེ་གསལ་པོ་རེད། ཡིན་ན་ཡང་དུས་ཚོད་མི་རིང་བའི་ནང་ལོགས་ལ་ཛ་དྲག་ཆེ་རུ་དང་ཉེན་ཁ་ཆེ་རུ་འགྲོ་བསྡད་པ་དེ་གསལ་པོ་རེད་ཤག་དཔེར་ན། མེ་འཁོར་རྐྱང་ལམ་ལྟ་བུ་མཚོན་པ་ཡིན་ན། དེ་སྔའི་ན་གོར་མོ་ནས་ལྷ་ས་བར་གྱི་ལྷ་ས་ནས་གཞིས་ཀ་རྩེ་བར་དུ་རྒྱ་སྐྱེད་གནང་ཡོད་རེད། ད་ལྟ་ལྔ་ཚན་13གྱི་ལས་འཆར་ནང་ལོགས་ལ། རྒྱ་ནག་གི་གྲོང་ཁྱེར་ཁྲེན་ཏུའུ་ནས་འགོ་བཙུགས་ནས། ཨ་ནི་གཡག་རྔ་དང་དཀར་མཛེས། དེ་ག་ནང་བཞིན་གྱི་ཆབ་མདོ། ཉིང་ཁྲི་ས་ཁུལ་བརྒྱུད་ནས་ལྷ་ས་གཏུག་ཡ། དེ་ག་ནང་བཞིན་གྱི་གཞིས་ཀ་རྩེ་ནས་ཨ་ནི་ས་མཚམས་སྐྱིད་གྲོང་བར་དུ་དང་། དེ་ག་ནང་བཞིན་གྱི་གྲོ་མོ་བར་དུ་རྐྱང་ལམ་གསར་འཛུགས་གནང་ཡག་གི་ལས་འཆར་བཏིང་བཞིན་པ། དེ་མ་ཡིན་པའི་ཡུན་ནན་དང་དེ་ག་ནང་བཞིན་གྱི་ཞིང་ཆེན་ནས་ད་བོད་ནང་ལོགས་ལ་ཐད་ཀར་རྐྱང་ལམ་བཙུགས་ཡག་གི་ཞིབ་འཇུག་འགྲོ་བཞིན་པའི་གི་གནས་སྟངས་དེ་འདྲ་ཆགས་བསྡད་ཀྱི་འདུག་དེ་ཚོ་གི་ཐོག་ནས་བལྟས་ཡོང་དུས། རྒྱ་ནག་གིས་རྐྱང་ལམ་འཛུགས་སྐྲུན་བྱས་ཏེ་ཕྱོགས་གཅིག་ནས་བོད་དེ་ཡར་རྒྱས་གཏང་དགོས་ཡོད་ཟེར་ནས་བསྒྲགས་གཏམ་བཤད་ཀྱི་ཡོད་རེད། བོད་ལ་ཉེན་ཁ་ག་ཚད་འཕྲད་ཀྱི་ཡོད་མེད་ཉེན་ཁ་གི་གནས་སྟངས་དེ་རྒྱ་ནག་གིས་ཞིབ་འཇུག་གནང་དགོས་ཡོད་མ་རེད། དེ་ཡིན་དུས་ད་ལྟའི་ཆ་ལ་ད་གྲོང་ཁྱེར་གྱི་བབས་ཚུགས། ད་ལྟ་དེ་མེ་འཁོར་ལྕགས་ལམ་གྱི་བབས་ཚུགས་གྲོང་རྡལ་དེ་ཚོ་གྲོང་ཁྱེར་གྱི་རྣམ་པ་འགྱུར་ཡ། དེ་བྱས་ནས་ད་གྲོང་རྡལ་མང་པོ་ཅིག་གྲོང་ཁྱེར་གྱི་ངོ་བོ་འགྱུར་ཡ་གནས་སྟངས་དེ་རང་བཞིན་གྱིས་ཆགས་བསྡད་ཀྱི་འདུག་དེ་འདྲའི་གི་ཐོག་ནས་ད་བོད་དེ་གྲངས་ཉུང་མི་རིགས་ཀྱི་གནས་སྟངས་ཅིག་རེད། ས་ཁྱོན་ཆེན་པོ་རེད། དེ་འདི་མི་འབོར་སྤོ་བཤུད་བྱེད་ཡ་ལ་ལས་སླ་ཅིག་དང་དེ་ག་ནང་བཞིན་གྱི་བྱེད་བདེ་ཡ་གནས་སྟངས་དེ་རང་བཞིན་གྱིས་ཆགས་འོང་དུས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་དེ་ག་ནང་བཞིན་གྱི་ཁོར་ཡུག་གི་གནས་སྟངས་བཅས་ལ་ཧ་ཅང་གི་ཛ་དྲག་གནས་སྟངས་འགྲོ་བཞིན་པ་གི་གནས་སྟངས་ཆགས་བསྡད་ཤག་བོད་ནང་གི་བོད་མི་དེ་ཚོས་རྒྱ་ནག་གཞུང་གིས་འདས་པའི་ལོ་57ནང་ལོགས་ལ་སྲིད་བྱུས་བཏིང་བཞག་རྒྱུ་དེ་ཚོ་འདོད་པ་མེད་པ་གསལ་པོ་རེད། 1987ནས་འགོ་བཙུགས་ཏེ་2008ནས་བཟུང་སྟེ་བོད་ཆོལ་ཁ་གསུམ་གྱི་ནང་ལོགས་ལ་ཞི་བའི་གི་གྱེན་ལོག་ངོ་རྒོལ་བྱུང་ཡོད་པ། དེ་ལས་ཛ་དྲག་ཆེ་རུ་འགྲོ་ཡ་2009ནས་ད་ལྟའི་གི་ལོ་བར་དུ་བོད་མི་144གིས་རང་ལུས་མེར་སྲེག་གནང་བསྡད་ཡ། དེའི་ཐོག་ནས་ཁོང་རྣམ་པའི་མངོན་འདོད་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནང་གདན་འདྲེན་ཞུ་དགོས་ཡ་གཅིག་དང་། བོད་མི་ལ་རང་དབང་དགོས་ཡ། མངོན་འདོད་གཙོ་བོ་དེ་རིགས་གཅིག་གིས་སོ་སོའི་ཞལ་ཆེམས་བཞག་ནས་དེ་འདྲའི་གི་མངོན་འདོད་གསལ་པོ་བསྟན་ཡོད་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་ལྡོག་ཕྱོགས་ཀྱི་རྣམ་པའི་ཐོག་ནས་དྲིལ་བསྒྲགས་འདྲ་མིན་བྱེད་ཡ་དང་། དེ་ག་ནང་བཞིན་གྱི་མེར་སྲེག་གཏོང་མཁན་གྱི་གང་ཟག་གི་ཁྱིམ་ཚང་དང་། ཨ་ནི་གང་ཟག་སྒེར་སོ་སོ་གི་ཐོག་ལ་དཀའ་ངལ་ཚད་མེད་པ་ཅིག་དང་དམ་དྲག་ཚད་མེད་པ་དེ་འདྲ་གནང་བཞིན་པ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་བོད་ནང་གི་བོད་མིའི་མངོན་འདོད་གང་ཡིན་པ་དེ་གསལ་སྟོན་བྱེད་ཐུབ་ཀྱི་ཡོད་རེད། དེ་ཡིན་དུས་དེ་ང་ཚོ་གི་ཕྱོགས་གཅིག་ནས་ང་ཚོ་གི་རྒྱལ་ཁ་བརྩིས་ན་མི་འགྲིག་པ་གང་མི་འདུག་ཡིན་ན་ཡང་ད་ལྟའི་གི་དུས་ཚོད་ནང་ལོགས་ལ་རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས། བོད་ཀྱི་ཐོག་ལ་བཞུགས་མོལ་གྱི་ཚོགས་འདུ་ཐེངས་རིམ་པ་ཚོགས་ཡོད་རེད། རྒྱབ་ཤ་དཀར་པོ་རིམ་པ་བསྟན་ཡོད་རེད། དེ་ཚོ་གི་གནད་དོན་ཐོག་ལ་བལྟས་ཡོང་དུས་བོད་ཀྱི་གནད་དོན་གྱི་ཐོག་ལ་འགྱུར་བ་བཏང་ཡག་དང་། བཟང་ཕྱོགས་ཀྱི་འགྱུར་བ་འགྲོ་ཡག་གི་རྣམ་པ་གང་མཐོང་གི་ཡོད་མ་རེད། ཡིན་ན་ཡང་། རྒྱ་ནག་གི་འགོ་ཁྲིད་ནང་ལོགས་ལ་བསམ་ཚུལ་མ་མཐུན་པ་ཡོད་པ་གསལ་པོ་རེད། དེ་འདྲ་གི་ཐོག་ནས་བོད་ཀྱི་ཐོག་ལ་ད་ལྟའི་བར་དུ་སྲིད་བྱུས་འཛིན་བཞིན་པ་དེ་ཚོ་བསྐྱར་ཞིབ་ཀྱི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ཕན་ཚུན་འབྲེལ་མོལ་བསྐྱར་མཐུད་ཡོང་ཡག་གི་དགོངས་པ་བཞེས་དགོས་གལ་ཆེན་པོ་རེད་ཟེར་ནས་དེ་རིང་གི་གྲོས་ཚོགས་ཀྱི་བརྒྱུད་ལམ་འདི་བརྒྱུད་ནས་འབོད་སྐུལ་ཞུ་འདོད་ཀྱི་བྱུང་། བཙན་བྱོལ་སྒྲིག་འཛུགས་ཀྱི་ངོས་ནས་བཅའ་ཁྲིམས་ཀྱི་འགན་དབང་བསྐུར་བཞག་རྒྱུ་གཙོ་བོ་དེ་བོད་དོན་བདེན་མཐའ་གསལ་ཐབས་དང་། དེ་ག་ནང་བཞིན་གྱི་བཙན་བྱོལ་སྤྱི་ཚོགས་བདེ་ཐབས། དེ་ག་ནང་བཞིན་གྱི་བོད་ནང་གི་ཁོར་ཡུག་གནས་སྟངས་ཀྱི་ཐོག་ལ་དོ་སྣང་དང་ལས་འཆར་སྒྲུབ་དགོས་ཡ་འགན་དབང་བསྐུར་ཡོད་རེད། དེ་འདྲ་གི་ཐོག་ནས་ད་འདས་པའི་ཟླ་བ་ནང་ལོགས་ལ་ སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་རྒྱལ་སར་ཆིབས་བསྒྱུར་གནང་ཡ། དེ་ག་ནང་བཞིན་གྱི་ཕོ་བྲང་དཀར་པོ་ཆིབས་བསྒྱུར་གནང་ནས་ཨ་རི་གི་སྲིད་འཛིན་མཇལ་འཕྲད་གནང་ཡ་དང་། དེ་ག་ནང་བཞིན་གྱི་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་མཇལ་འཕྲད་གནང་ཡ། ད་ལྟའི་དུས་ཚོད་ལ་སྐྱབས་མགོན་རིན་པོ་ཆེ་ཡོ་རོབ་ཆིབས་བསྒྱུར་གནང་བསྡད་ཀྱི་ཡོད་རེད། ཡོ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་མཚོན་པའི་གི་གནད་ཡོད་མང་པོ་ཅིག་མཇལ་འཕྲད་གནང་ཡ་དང་། མཛད་འཕྲིན་ཟབ་ཏུ་ཟབ་ཞིང་རྒྱ་ཆེ་བ་བསྐྱངས་དང་སྐྱོང་བཞིན་པ་རེད། དེ་ང་རང་ཚོ་བོད་མི་གི་བསོད་ནམས་དང་། དེ་ག་ནང་བཞིན་གྱི་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་སྲོག་ཤིང་ལྟ་བུའི་གི་མཛད་པ་འཕྲིན་ལས་བསྐྱངས་དང་སྐྱོང་བཞིན་པ་གཅིག་ལ་ང་ཚོ་ངོས་འཛིན་ཞུ་དགོས་ཡ་གཅིག་དང་། དེ་ག་ནང་བཞིན་གྱི་འཛིན་སྐྱོང་བཀའ་ཤག་ཕྱི་དྲིལ་ལས་ཁུངས་བརྒྱུད་ནས་ཉེ་ཆར་སྦར་སིལ་དུ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བདུན་པ་ཚོགས་ཡོད་རེད། སྐབས་དེ་དུས་ཚོགས་གཙོ་ཕར་བཅར་ཡོད་རེད། རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་གྱི་ཚོགས་ཆེན་ནང་ལོགས་ལ་ཚོགས་མི་251་དང་། དེ་ག་ནང་བཞིན་གྱི་རྒྱལ་ཁབ་མི་འདྲ་བ་50་ནས་ཆིབས་བསྒྱུར་གནང་ནས། དོ་སྣང་ཆེན་པོའི་ཐོག་ནས་བོད་ཀྱི་གནད་དོན་ཐོག་ལ་བགྲོ་གླེང་དང་གོ་བསྡུར་གནང་ཡ། ཉི་མ་གསུམ་རིང་ལ་དོན་ཕན་ལྡན་པ་ཅིག་བྱུང་སོང་བསམ་བསམ་གྱི་ཚོར་སྣང་བྱུང་སོང་། དེ་ཡིན་དུས་གནས་སྟངས་དེ་འདྲས་ཀྱི་ཐོག་ནས་མ་འོངས་པ་བོད་ཀྱི་གནད་དོན་གྱི་ཐོག་ལ་རྒྱལ་སྤྱི་གི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་རིམ་པས་ཤུགས་ཆེ་ཡ་གི་རྒྱབ་སྐྱོར་ཡོང་ཐུབ་ཡ་གི་རེ་བ་ཞུ་ཆོག་ཡ་གི་རེད། དེ་ཡིན་དུས་དེ་ག་ནང་བཞིན་གྱི་འབྲེལ་ཡོད་འཛིན་སྐྱོང་གི་ཐོག་ནས་ཡིན་ན་ཡང་མཇུག་གནོན་བྱ་ཕྱོགས་དེ་ཚོ་དགོངས་པ་བཞེས་དགོས་གལ་ཆེན་པོ་ཅིག་ཆགས་ཀྱི་འདུག་དེ་ག་ནང་བཞིན་གྱི་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ཐོག་ལ་ཡིན་ན་ཡང་། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་གོམས་གཤིས་དེ་ཚོ་མུ་མཐུད་ནས་ཉར་ཚགས་དང་རྒྱུན་འཛིན་གནང་ཐུབ་དགོས་ཡ་དེ་གལ་ཆེན་པོའི་ནང་ནས་ཆེན་པོ་ཆགས་བསྡད་ཀྱི་འདུག་དེ་འདྲས་ཀྱི་གནས་སྟངས་ཚགས་ཚུད་པོ་ཡར་རྒྱས་ཡོང་བ་ཅིག་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་མཛད་འཕྲིན་དང་འབྲེལ་བའི་ཐོག་ནས། ང་རང་ཚོ་ལ་ཡོད་པའི་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་ལུགས་ཀྱི་ཐོག་ནས་ཡིན་ན་འདྲ། རིག་གཞུང་གི་ཐོག་ནས་ཡིན་ན་འདྲ། རྒྱལ་སྤྱིའི་སྤྱི་ཚོགས་ལ་ཕར་ཕན་ཐོགས་ཡག་གི་ནུས་པ་ཆ་ཚང་བ་ཅིག་ཡོད་ཡག་ཅོ་ཅིག་ཆགས་བསྡད་ཀྱི་འདུག་ང་རང་ཚོ་བོད་དེ་འཛམ་བུ་གླིང་གི་མཐོ་སྒང་ལ་ཡོད་པ་ནང་བཞིན་གྱི་རིག་གཞུང་དེ་འཛམ་བུ་གླིང་ནང་ལོགས་ལ་ཁྱད་དུ་འཕགས་པ་ཅིག་ཡོད་པ་ཅིག་སྐྱབས་མགོན་རིན་པོ་ཆེ་གིས་དུས་རྒྱུན་དུ་ནི་བཀའ་སློབ་ཕེབས་པ་ནང་བཞིན་གྱི་འཛམ་གླིང་གི་ཕྱི་ནོར་གྱི་རྣམ་པ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ད་ང་རང་ཚོ་ཚགས་ཚུད་གཏོང་མ་གཏོང་དེ། ང་རང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་དང་བཙན་བྱོལ་བོད་མི་གི་སྤྱི་ཚོགས་ཀྱི་གནས་སྟངས་རག་ལས་ཡིན་དུས། དེ་ཚོ་དེ་ང་རང་ཚོ་འགན་འཁུར་མ་འཆུག་པ་གནང་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་དེ་རིང་གི་གོ་སྐབས་འདི་བརྒྱུད་ནས་དེ་གཅིག་ཞུ་འདོད་བྱུང་། དེ་ག་ནང་བཞིན་བོད་ཀྱི་ཁོར་ཡུག་གི་གནས་སྟངས་སྐོར་རེད། ཉེ་ཆར་ད་ང་ཚོ་མདོ་སྨད་ཨ་མཆོག་གི་གོང་སྔོན་བླ་རི་གཏེར་ཁ་སྔོག་པའི་སྐབས་སུ། བོད་པ་ཡུལ་མི་ཚོས་ཞི་བའི་ངོ་རྒོལ་གྱི་ཐོག་ནས་སྔོག་ཆོག་གི་མེད་ཟེར་ནས་རྣམ་པ་ཤུགས་ཆེན་པོ་བསྟན་ཡོང་དུས། རྒྱ་ནག་གིས་དམག་དཔུང་བཏང་ནས། དེ་ག་ནང་བཞིན་གྱི་ངོ་རྒོལ་སྤེལ་མཁན་གྱི་གང་ཟག་དེ་ཚོ་བཙན་ཁྲིད་འཇུ་བཟུང་གི་ཐོག་ནས་བཀག་ཉར་གནང་བསྡད་དེ་འདྲ་རང་བཞིན་ཆགས་ཀྱི་འདུག་དེ་ཡིན་དུས་བོད་ཀྱི་ཁོར་ཡུག་གི་གནས་སྟངས་ཀྱི་ཐོག་ལ་བལྟས་ན་ཡང་ཕྱོགས་ཆེན་པོ་མང་པོ་ཅིག་ད་ཕྱོགས་ཕྲ་རུ་འགྲོ་ཡ། དེ་ག་ནང་བཞིན་གྱི་གངས་རི་མང་པོ་ཅིག་མར་བཞུར་བསྡད་ཡ། སྤང་དང་ཡུལ་ལྗོངས་མང་པོ་ཅིག་རང་བཞིན་གྱི་བྱེ་མ་གི་བྱེ་ས་གི་རྣམ་པ་འགྱུར་བསྡད་ཡ། དེ་ག་ནང་བཞིན་གྱི་ད་བོད་ཀྱི་ཐུན་མོང་མ་ཡིན་པའི་ཡུལ་གོམས་གཤིས་ལུགས་ལ་ཡོད་པའི་གི་ད་གཞི་བདག་ཟེར་ན་མི་འདུག་གང་ལྟར་བླ་རི་དེ་ཚོ་ལ་གཏེར་ཁ་སྔོག་བཤེར་བྱེད་ཡ་དེ་འདྲ་གི་ཐོག་ནས། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ངོས་ནས་ཡིན་ན་འདྲ། དེ་ག་ནང་བཞིན་གྱི་བོད་པའི་བཙན་བྱོལ་སྤྱི་ཚོགས་ཀྱི་ངོས་ནས་བོད་ཀྱི་ཁོར་ཡུག་གི་གནས་སྟངས་ཐོག་ལ་ཡང་ང་ཚོ་དོ་སྣང་དང་འགན་འཁུར་ཤུགས་ཆེན་པོ་ལེན་དགོས་ཡ་གི་གནས་སྟངས་ཀྱི་རང་བཞིན་ཆགས་ཀྱི་འདུག་ཟེར་ནས་དེ་གཅིག་ཞུ་འདོད་བྱུང་། ད་ང་ཚོ་བར་ལམ་གཅིག་ལ་སྲིད་སྐྱོང་གི་འོས་བསྡུ་དང་། སྐབས་16་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་གི་ཐོག་ནས། བཙན་བྱོལ་ནང་ལོགས་ལ་ད་ལུང་ཚན་དང་ཆོལ་ཁ་གི་འཐེན་འཁྱེར་ལྟ་བུའི་རྣམ་པ་དེ་འདྲ་བྱུང་ཡོད་རེད། དེ་ཡིན་དུས་སྐྱབས་མགོན་རིན་པོ་ཆེ་ཐུགས་དམ་ཚད་ཅན་བྱུང་ཡ། དེ་ག་ནང་བཞིན་གྱི་ད་བློ་གཟུ་བོར་གནས་མཁན་གྱི་བོད་མི་མང་པོ་གཅིག་ལ་ཡ། བསམ་བློའི་ནང་ལོགས་ལ་དོ་ཕོག་དང་རང་བཞིན་གྱི་སེམས་ཕམ་བྱ་གཞི་དེ་འདྲ་ཆགས་ཡོད་རེད། ཡིན་ན་ཡང་ད་ལྟའི་གི་དུས་ཚོད་ལ་སྲིད་སྐྱོང་གི་ དམ་འབུལ་མཛད་སྒོ་ཞུས་ཟིན་ནས་ད་ལྟ་དངོས་སུ་ལས་ཁུར་ལ་ཞུགས་བཞིན་པ་གཅིག་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ཡིན་ན་ཡང་ད་ལྟ་ལས་ཁུར་ཞུ་བཞིན་པ་ཅིག་ཆགས་ཀྱི་ཡོད་རེད། ཉེ་ཆར་སྐྱབས་མགོན་རིན་པོ་ཆེ་ཨ་རིར་ཆིབས་བསྒྱུར་གནང་བའི་སྐབས་སུ། ཨ་རིའི་ལྷོ་ཀེ་ལི་ཕོར་ནི་ཡའི་བོད་པ་མཇལ་འཕྲད་གནང་བའི་སྐབས་སུ། ད་ལྟའི་ཆ་ལ་འོས་བསྡུ་དང་འབྲེལ་བའི་གནད་དོན་ཚང་མ་ནམ་མཁའ་ཡར་ལྟ་ས་གཞི་འདི་ལྟ་ཡིན་ད། ཨ་ནི་ཁྱོད་རང་ཚོ་བློ་བདེ་པོ་བྱས་ནས་བསྡད་ཡ་གསུངས་ནས་བཀའ་སློབ་ཕེབས་པ་དང་། དེ་ག་ནང་བཞིན་གྱི་སྲིད་སྐྱོང་གི་དམ་འབུལ་སྐབས་སུ་ཡིན་ན་ཡང་། ཆོལ་ཁ་གསུམ་སྐྱིད་ན་སྐྱིད་གཅིག་དང་སྡུག་ན་སྡུག་གཅིག་སྐྱིད་སྡུག་མཉམ་མྱོང་ཡིན་ཟེར་ནས་དེ་འདྲའི་གི་བཀའ་སློབ་རིམ་པ་ཕེབས་པ་གཞིར་བཟུང་གི་ཐོག་ནས། ད་ང་རང་ཚོ་འགན་འཁུར་མཁན་གྱི་གྲོས་ཚོགས་ཀྱི་ར་བའི་ནང་ལ་ཡོད་མཁན་གྱི་ཚོགས་མི་རྣམ་པ་རེད། དེ་ག་ནང་བཞིན་གྱི་མི་མང་རྣམ་པ་རེད། དེ་ག་ནང་བཞིན་གྱི་སྲིད་ཞུའི་ལས་བྱེད་རྣམ་པ་རེད། ཚང་མས་བློ་གཟུ་བོར་གནས་པའི་ཐོག་ནས་ཕྱར་གྲུ་མཉམ་འདེགས་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོའི་ནང་ནས་ཆེན་པོ་ཆགས་བསྡད་པ་འདུག་དེ་ཡིན་དུས་དེ་འདྲ་གི་ཐོག་ནས་མུ་མཐུད་ནས་བོད་དོན་བདེན་མཐའ་མ་གསལ་བར་དུ་བཙན་བྱོལ་གྱི་སྒྲིག་འཛུགས་དེ་སྲ་བརྟན་ཚགས་ཚུད་ཡོང་ཡག་གི་མཐུན་རྐྱེན་གལ་ཆེན་པོའི་ནང་ནས་ཆེན་པོ་སྲོག་རྩ་ལྟ་བུ་དེ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་དེ་འདྲའི་གི་དགོངས་པ་བཞེས་པའི་ཐོག་ནས་མ་འོངས་པ་དེ་འདྲའི་མ་ཡོང་ཡག་གི་ང་རང་ཚོ་དམ་བཅའ་དང་ཡིད་ཆེས་ངེས་པ་རྙེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་རིང་དེ་གཅིག་ཞུ་འདོད་བྱུང་། རྩ་བའི་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་འཁྲུངས་སྐར་གྱི་དུས་དྲན་སྐབས་སུ་རེད། དེ་ག་ནང་བཞིན་གྱི་ཉེ་ཆར་དམངས་གཙོའི་དུས་དྲན་གྱི་གསུང་བཤད་ནང་ལོགས་ལ་དེ་ཚོ་སྐོར་དེ་འབུར་དུ་བཏོན་ནས་བྲིས་ཡོད། དེ་ཡིན་དུས་དེ་ཚོ་དེ་ང་ཚོ་ཉམས་ལེན་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། དེ་རིང་སྐབས་16པའི་གྲོས་ཚོགས་ཚོགས་ཐེངས་གཉིས་པའི་གི་ལས་རིམ་ནང་ལོགས་ལ། བོད་མི་མང་མདོ་སྨད་སྤྱི་འཐུས་ཟུར་པ་བསྟན་འཛིན་མགོན་པོ་ལགས་སྐུ་ཚེའི་འཕེན་པ་རྫོགས་རེད། འདིའི་ཐོག་ལ་ང་ཚོ་གི་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་གཅིག་དང་། དེ་ག་ནང་བཞིན་གྱི་བོད་ནང་གི་ཛ་དྲག་གནད་དོན་དང་འབྲེལ་བའི་ཐོག་ནས་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་གཅིག་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པ་འཛུགས་དགོས་པའི་གྲོས་ཆོད་གྲོས་འཆར་གཅིག་དང་། དེ་ག་ནང་བཞིན་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་དང་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་ཐད་ཀའི་གི་ལས་བྱེད་དེ་ཚོ་སྲིད་ཞུའི་ལས་བྱེད་ཕྱི་ཡི་ཟླ་སྒྲིལ་གྱི་ཁོངས་སུ་གཏོང་ཡག་གི་ང་ཚོ་ཁྲིམས་འཆར་ཅིག་འཁུར་ཡོང་དགོས་པ་རེད། ཁྲིམས་འཆར་དེ་ཚུད་པ་ཡིན་ན། ཁྲིམས་འཆར་དེ་ཐོན་པ་ཡིན་ན། དེའི་རྗེས་འབྲེལ་གྱི་ང་ཚོ་གྲོས་ཆོད་གྲོས་འཆར་ཅིག་འཁུར་ཡོང་གི་ཡོད། ཨ་ནི་དེ་ག་ནང་བཞིན་གྱི་སྐར་རྟགས་ཅན་གྱི་དྲི་བ་རིགས་གཅིག་བྱས། ཨ་ནི་གཞུང་འབྲེལ་ཁྲིམས་སྒྲིག་བསྐྱར་བཅོས་བྱས། ཨ་ནི་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཡིན་ན་ཡང་ཁྲིམས་སྒྲིག་བསྐྱར་བཅོས་རིགས་གཅིག་དང་། ཨ་ནི་བཀའ་ཤག་གི་གསལ་བཤད་ཕེབས་ཡ་ཡིན་ཟེར་ནས་དེ་འདྲའི་བཀའ་ཕེབས་སོང་། དེ་ག་ནང་བཞིན་གྱི་ད་ཐུགས་སྣང་གཞེན་སྐུལ་གྱི་གྲོས་ཆོད་གྲོས་འཆར་རེད། དེ་རིང་གི་ང་ཚོ་གྲོས་ཚོགས་ཚོགས་ཐེངས་གཉིས་པའི་གི་ལས་རིམ་མང་ཆེ་བ་དེ་ད་ལས་བསྡོམས་ཀྱི་ཐོག་ལ་བགྲོ་གླེང་དང་གོ་བསྡུར་གསལ་བཤད་གནང་དགོས་དེ་ཆགས་བསྡད་རེད། དེའི་སྔོན་རྩིས་ནས་ལྷན་ཁང་ཁག་གིས་ལས་བསྡོམས་རྒྱས་པ་དེ་སྤྱི་འཐུས་རྒྱུན་ལས་ལ་ཚུར་གནང་ནས། སྤྱི་འཐུས་རྒྱུན་ལས་ཀྱི་སྡེ་ཚན་གསུམ་གྱི་ངོས་ནས་བགོ་བཤའ་བརྒྱབ་ནས་གཟིགས་ཞིབ་གནང་། ཨ་ནི་མཐའ་མ་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ལ་གོ་བསྡུར་གཏན་འབེབས་བྱས་ནས། ཨ་ནི་ལྷན་ཁང་སོ་སོ་ནང་ལོགས་ལ་ཕར་དྲི་བ་ཕྱིན་པ་དང་གསལ་བཤད་དགོས་རིགས་དེ་ཚོ་གྲས་ཕར་ཅིག་བཏང་ཡོད་རེད། དེ་ག་ནང་བཞིན་གྱི་དེ་རིང་འབྲེལ་ཡོད་བཀའ་བློན་སོ་སོའི་ངོས་ནས་ལས་བསྡོམས་བསྡུས་པ་གྲོས་ཚོགས་ལ་སྙན་སྒྲོན་ཞུ་ཡ། ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་དྲི་བ་དང་གསལ་བཤད་དགོས་ཡ་བཏང་ཡ་དེ་ཚོ་ལ་ལན་ཕེབས་དགོས་ཡ། ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་གསལ་བཤད་དང་དྲི་བ་དེ་ཚོ་ཨ་ནི་གྲོས་ཚོགས་ནང་ལོགས་ལ་སྙན་སྒྲོན་ཞུ་ཡ་དང་། དེའི་ཐོག་ལ་ང་ཚོ་བགྲོ་གླེང་གི་གོ་རིམ་འགྲོ་དགོས་པའི་གནད་དོན་དེ་ཆགས་བསྡད་ཡོད། དེ་ཡིན་དུས་བཀུར་འོས་སྤྱི་འཐུས་རྣམ་པ་རེད། འཛིན་སྐྱོང་བཀའ་ཤག་རེད། ཚང་མ་མཁྱེན་པའི་བདག་པོ་དང་། གང་ལྟར་ཐུགས་ལས་སྔ་བ་ཤ་སྟག་ཆགས་བསྡད་དུས། དམིགས་བསལ་གྱི་འབོད་སྐུལ་ཞེ་པོ་ཞུ་དགོས་མཁན་མི་འདུག་ཡིན་ན་ཡང་ཆ་ཤས་ལེན་པའི་སྐབས་སུ་གྲོས་ཚོགས་ཀྱི་ཆེ་མཐོང་དང་ལྡན་པ་དང་། གྲོས་ཚོགས་ཀྱི་སྐད་ཡིག་གི་གནས་ཚད་ཡོད་པ་དེ་འདྲའི་གི་ངོ་བོ་ཐོག་ནས་དགོངས་པ་བཞེས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་ཚོགས་གཙོའི་དབུ་འཛུགས་ཀྱི་གཏམ་བཤད་དེ་དེ་ནས་མཚམས་བཞག་གི་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། བོད་དོན་བདེན་མཐའ་གསལ་བའི་ཐོག་ནས་གཞིས་བྱེས་མཉམ་འཛོམས་ཡོང་ཡ། དེ་ག་ནང་བཞིན་གྱི་གྲོས་ཚོགས་ཚོགས་ཐེངས་གཉིས་པ་དེ་དོན་ཕན་ལྡན་པ་ཡོང་ཡ་གི་སྨོན་འདུན་ཞུ་ཡ་ཡིན་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ།